ད་ཅ་ལག་ཁྱེར་འགྲོ་འདུག་དེ་ཁྲོམ་ས། ཨོ་ང་ཚོ་ཅ་ལག་སླེབས་སོང་དེ། ཨོ་རོ། ཀི་ཀི་སོ་སོ་ལྷ་རྒྱལ་ལོ། བའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back། ད་ང་ཚོ་དེ་རིང་ཏ་རིག་25་ཡ། ཁ་སང་ང་ཚོ་ཁྲོམ་ས་བཟོ་ཡོད་དོན་ས། ད་དེ་རིང་ང་ཚོ་ཡ་ཅ་ལག་དབོར་ཡ་རེད། ཅ་ལག་དབོར་ཁྲོམ་ས་ལ་སེ་ཊིང་བྱེད། ཨ་ནི་དེ་རིང་ད་ཚོད་ཡག་པོ་འདུག་ཨོ་བྱས་ནས་ནི་ཁྲོམ་ས་ལ་ཅ་ལག་དེ་ཚོ་དབོར་སེ་ཊིང་བྱེད། ཨ་ནི་སང་ཉིན་ཨོ་པ་ནིང་བྱེད་ཡ་རེད། སང་ཉིན་ང་ཚོ་ག་རེ་MLA་སྐད་བཏང་བྱས་སང་ཉིན་ཡ་ཨོ་པ་ནིང་བྱེད་ཡ་རེད། ད་ནང་ཅ་ལག་ཡ་ད་ལྟ་ཁྲོམ་ས་ལ་འཁྱེར་འདུག་རེད། ངས་ཁྱེད་ཚོ་ལ་སྟོན་གི་འདུག་བྱེད་འོ། ཁ་སང་ནས་ཨབ་ཌེ་ཊི་བྱས་ར་མ་ཟེར། ཁ་སང་ང་ཚོ་ཆར་པ་འགྲོ་རྒྱག་འདི་ག་ལ་ང་ཆམ་པ་འགྲོ་རྒྱག་བྱས་ཙང་ཨོ་བྱས་ནས་བི་ཌི་ཡོ་དམིགས་བསལ་བཟོས་ར་མ་སོང་། ཨ་ནི་དེ་རིང་ང་ཚོ་ཏ་རིག་25་ད་ངས་དེ་རིང་འོ་དེ་ཁྲོམ་ས་དེ་ད་ཅ་ལག་དབོར་སྐོར་ར་འོ་དེ་ངས་སྟོན་གོ་ཁྱེད་ཚོ་ལ། དེ་ད་སྒང་ནས་ཅ་ལག་དབོར་སྐོར་རེད། ཚོ་ནང་སྒང་ལ་ར་ཅ་ལག་དབོར། ཁོ་ན་ཨོ་ཊོ་ལི་དབོར། ག་རེ་ལི་ར་ག་རེ་ཅ་ལག་དབོར་རེད། དེ་ང་ཚོ་ཞིག་དེ་ཚོ། ཨ་ར། དེ་ཆུ་ཆུ་ང་ཚོ་བར་དང་ང་ཚོ་དེ་དང་། ཅ་ལག་གི་འདི་ཞིག་དེ་ཤ། ད་གི་རླུང་རྟ་དེ་ཚོ་རྒྱ་ཆེ་དེ་པུ་ར་རེད་ཡ། ཨ་ན་ད་ཅ་ལག་ད་ག་འདྲ་ཁྱེར་ར་ཁྱེར་ཤིང་པར་ཞིག་དེ། ཁ་ཤས་ཁྱེར་དེ་ཤ་ག་འདྲ་དེ་ཁ་ཤས་དེ་དང་། དེ་ད་ང་ཚོ་རླུང་རྟ་བཏང་དེ་རེད། ཁྲོམ་ས་མདུན་ལ། ཨ་ནི་སློབ་གྲྭ་ཁྲིད་ས་དང་དེ་མིན་ནས་ཨ་ནི་ང་ཚོ་ཅ་ལག་སླེབས་རྒྱུ་རེད་ཡོ། དེ་ལ་ས་ཊརན་བའི་ཊརན་ང་ཚོ་ག་རི་བཏང་གོ་ར་འོ་བྱས་ནས་ད་དེ་ཁོང་ཚོ་ཅ་ལག་སླེབས་དང་ཨ་ནི་ཁོང་ཚོ་དེ་ཅ་ལག་བརྩིགས་ཏེ་བཞག་ད། ད་སུ་ད། ང་ཚོ་དེ་ད་དེ་ལ་ཡོད་ད་ད་གློག་བཟོས་དུས་རེད། གློག་ད་བཙུགས་ཚར་ད་ར་ཡ། ད་ཏར་སྐུད་འཐེན་དགོས་ར། ཏར་སྐུད་སྒང་ལ་པའིབ་དེ་འཐེན་དགོས་འདུག་ཁ་ཤས་ན། ཙི་ཙི་འགྲོ་མང་པོ་ཡོད་ར། ཨ་ཏར་སྐུད་འདི་བྱས་ན་འདི་ག་ཉེན་ཁ་ཚ་བོ་ད་དེང་སང་། ཚིག་འགྲོ་བྱས་ན་ནི་ཅ་ལག་མང་པོ་ཡོད་ར། ཅ་ལག་པོར་ཚིག་གི་ར་བ་ཅིག་སེབ་ཅི་བྱེད་དུ་ཡོད། པའིབ་བཏང་གི་འདུག་ཁོ་ཚོས་དེ་ནང་ལོགས་ལ། པའིབ་པུ་ར་དེ་ནང་ལ་དེ་ཨ་ནི་བཏང་དགོས་འདུག་ཁོ་ཚོས། གློག་དེ་ང་ཚོ་སེ་ད་སེ་ཤིང་པ་རེད། ད་ནང་མ་ཁོ་རང་ཚོ་ཚང་མ་སེ་ཊིང་བྱེད་དེ་བཞག་ངས་སེ་ཊིང་ཚར་གི་ར། ད་ལྟ་ང་ཚོ་ཅ་ལག་སླེབས་རྒྱུ་རེད་ཡོ། ང་ཚོ་ཊརན་བའི་ཊརན་རེད་ད་ནས། ང་ཚོ་ཅ་ལག་སླེབས་ར་ངས་སྟོན་གོ་ང་ཚོ་སེ་ཊིང་དེ་རིང་ཉི་མ་དེ་སེ་ཊིང་བྱས་རེད། སང་ཉིན་ཁྲོམ་ས་སྟོན་རེད། སང་ཉིན་ཁྲོམ་ས་ཁྲོམ་སྟོན་རེད། ང་རྣམས་དེ། གཅིག་དེ་དང་སི་ཊོར་རུམ་གཅིག་དེ་ཡོད་ཁྲོམ་ས་ཞིག་སི་ཊོར་རུམ་གཉིས་ཡོད་དེ་གཅིག་དང་ཕར་གཅིག་དང་འདི་དང་ཁྲོམ་ས། ང་ཚོ་ཅ་ལག་སླེབས་སོང་དེ། ཨོ་རོ་ཅིག་གི། ཨོ་བེ། དེ་ད་དེ་ང་ཚོ་ཅ་ལག་སླེབས་སོང་། ད་ལས་ཀ་བྱས་རེད་ད་ཡ། ང་ཅ་ལག་སྒུག་བསྡད་པ་ད་ཅི་ནས་མི་མང་པོ་ཅ་ལག་སླེབས་ས་ར། ད་ང་ཚོ་སྒུག་བསྡད་པ་ད་ང་ཚོ་ཅ་ལག་སླེབས་ས། ད་ཅ་ལག་ཁྲོམ་ད་སོ་སོ་ཁྲོམ་ས་ལ། ཅ་ལག་ཅ་ལག་ཁྲོམ་ས་ལ་འཁྱེར་ཚར་རེད། ང་ཚོ་ཅ་ལག་དེ་ནང་ནས་ཊེག་རྒྱག་བྱས་ནས་ཡར་འཁྱེར་ལ་དགོས་རེད་ཁྲོམ་ས་ལ། ང་ཚོ་ནམ་བར་སླེབས་ས། ང་ཚོ་ནམ་བར་ལྔ་པ་རེད། ང་ཚོ་མི་ཚང་ལྔ་ཡོད་ར། བདུན་ཡོད་ར། སོ་སོ་དེ་ཅ་ལག་ད་དེ། ཁྲོམ་ས་ཅ་ལག་འཁྱེར་ཚར་རེད། ཊག་གཅིག་སྐོར་རེད། ད་སེ་ཊིང་བྱེད་དགོས་རེད། སེ་ཊིང་བྱས་སང་ཉིན་ཨོ་པན་བྱས་ར། བཞུགས་སྒར་བཞུགས་སྒར། ད་ང་ཚོ་ལབ་ས་བྱས་རེད། ཨ་མ་གི་ས། ཨ་རྡོ་རྗེ། ཨོ། ཚོང་པ་གསར་པ། ལྷ་མོ། ཚོང་པ་གསར་པ་རེད་ལས་ང་ཚོ་དེ་ད་ཡུལ་ཤོག་ར་ལ། ཨེ་ཤོག་ལ། ཡ། ཡ། ལྷ་མོ། ཚོང་པ་གསར་པ། སོ་སོ་སོ་སོ། ཡ། ཅི་སི་ད། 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 མང་སེ་གཏོར་ཤོག་ཅ། ཏོ་ད་ཚང་མ་ཤོད་ཤོད་ཤོད། ཨ་མ་གི་ད་ལའོ་ཡེ། ད་ད། ད་ང་རྒྱོ་ར། ད་ཟེར། སོ། སོ། ཀི་ཀི་སོ་སོ་ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། སོ་སོ་སོ་ད། བི་ཇ་ར་ཁྲོ་ཧུབ་ད། ད་བི་ཇ་ར་ད། ད་ད། ད་དེ་ད། ཅ་ལག་མང་ཚིག་ཅ་ལག་ཡ་མང་ཤུགས་ཆེ་པོ་ར་ཁྱི་ཚར་ཡ། དེ་ལས་སོ་ཚོགས་གཙོ་ལ་ལས། ཡིག་ཅི་མི་ཛ་འུ་ཚ་ཚེ་འདོད་རེད། ཅ་ལག་ཡ། དེ་ལ་ལེ་ཌིས་བྱས་ར། ཨམ་ཕ་ཡ་ན་ཡ། ཀམ་བལ་ཨ་ཅག་རྩིབ་འདུག་ད། ང་དེ་ནས་མ་ཅ་ལག་ག་རེ་དགོས་འདུག་ཡ་འོ་དེ་པ་སི་ཊི་ཡ་རེད། དེ་དགོས་འདུག་ཕ་ཨ་ཅག་ཀམ་བལ་རྩིབ་འདུག་ཕ་ཨ་ཅག་ཀམ་བལ་རྩིབ་འདུག་ད། ཨ་འདི་ཁོ་དེ་ལེ་ཌིས་དེ་ལ་ལེ་ཌིས་བྱ་དེ་ལ་ཇ་ཀེ་ཊི་བྱས་རེད། ང་ཚོ་ཁྲོམ་ས་ཆེན་པོ་ཡོད་དེ་ཁྲོམ་ས་གསུམ་མཉམ་དུ་བརྩིས་ཡོད་ར། འདི་ལ་ཁྲོམ་ས་གཉིས་བཞག་གཅིག་བཞག་ཡོད་རེད། ཕར་ལ་གཉིས་མཉམ་དུ་བཞག་འདི་དཀྱིལ་མ་ལ་ང་ཚོ་ལམ་ཁ་བཟོས་ཡོད་ར། དཀྱིལ་མ་ལ་བཟོས་ཡོད་རེད། ད་དེ། ད་ཅ་ལག་ཚང་མ་ཁྱེར་ཚར་ཤག་དེ་ད་ཁོ་ཚོ་སེ་ཊིང་བྱེད་དེ་ཤག་ཨོའི། ད་ང་ཚོ་སེ་ཊིང་བྱེད་དེ་ཤག་ཅོ་ཅོ་ཁྲོམ་ས་རེད། ཁྲོམ་ས་གསུམ་ཡོད་རེད། One, two, three. ཁྲོམ་ས་གསུམ་ཡ། མི་ལ་དོ། སེ་ཊིང་བྱེད་དེ་ཤག་ཁོ་ཀྲུང་ངེ་རེད། ཅ་ལག་བྱེད་ས་ཁྲོམ་ས་དང་པོ་གཉིས་པ་གསུམ་པ་བྱེད་ས། ཁྲོམ་ས་བཞི་པ། ལྔ་པ་དྲུག་པ་ང་ཚོ་རེད། ང་ཚོ་ཁྲོམ་ས་གསུམ་ཡོད་རེད། ད་ང་ཚོ་ཞིག་ང་ཚོ་ལ་སེ་ཊིང་བྱེད་དང་བྱེད་བཞིན་པ་རེད་ཤག་དེ་སེ་ཊིང་བྱེད་དེ་ཤག་ད་ལྟ། དེ། ཅ་ལག་ཕབ་དེ་ཤག་ད་ལྟ་ཡ། ད་ལྟ། ཅ་ལག་ཕབ་དེ་ཤག་ད། ཆ་ས། ཨ་ནི་ད་ལྟ་ཁོང་ཚོ་སྐད་བཤད་དེ་ཤག་མི་ཙམ། Number 7, 8དེ་ད། འདི་བེ་ལ་འོ་བེ་ཅོ་ཅོ་ཅོ་རེད། ཨ་ཅག་ཅོ་ཅོ་ཅོ་དེ་ཨ་ཅག་རེད། གཞན་པ་ཚང་མ་འུར་སར་ད་དེ་གཅིག་པུ་ཅིག་ཨ་ཅག་བེ་ལ་འོ་བེ་ཉི་མ་གཉིས་ཡོད་ད་ར་ཡ། གཅིག་མི་འདུག་ད་ད་ལྟ་གཅིག་མ་ཤི་ན་མི་ཨ་འདི་གཅིག་དེ་ད་ལྟ་དེ། ཨ་མོ་འུར་ཁྲོམ་ས། ཨ་མོ། དེ། ས་གཉིས་གཉིས་ད་མང་ཟེར་ད། ནང་མི་རེ་ལ་གཉིས་གཉིས་ཡོད་རེད་ད་ཁྲོམ་ས་ཨ་འདྲ་ཅིག་ད། འདི། ཅོ་ཏིང་ཙུ་ངོ་ཚ་ཅིག་རེད། ཨ་ཅོ་བདེ་ཆེན་ངོ་ཚ་ཅིག་ཁྲོམ་ས་རེད། ད། ཨ་འདི། འདི་ཨ་ཅག་སྐལ་བཟང་ངོ་ཚ་ཅིག་ཨ་ཅག་སྐལ་བཟང་ཁྲོམ་ས་རེད། ཁྲོམ་ས་གཉིས། གཉིས་རེད་དེ་ད། སུ་ལས་ཀ་བྱེད་དེ་ཤི་ཁྲོམ་ས་དེ། སེ་ཊིང་བྱེད་དེ་ཤི། ལ། འདི་ཅོ་བསོད་ནམས་ངོ་ཚ་རེད། ཅོ་བསོད་ནམས་ངོ་ཚ་ཞིག་ཁྲོམ་ས། ཁོ་ཚོ་ཚར་ཚར་ད་མང་ཚོ་ཚར་ཚར་ད་རིམ་པ། ཁོ་ཚོ་འདི་ངས་དང་པོ་འོར་ར་ཡ་འོ་བྱས་ནས་ངས་ལ་ཚར་ར་ཡ། འདི་ཡ། ལི་ཌར་ག་ཅིག་ཁྲོམ་ས་རེད། ལི་ཌར་ལ་ཁྲོམ་ས་རེད་ར་འོ་ར་འོ་དེ་ལི་ཌར་ག་ཅིག་ཁྲོམ་ས་རེད། འོ་ཚོ་འདི་སེ་ཊིང་བྱེད་ཀྱི་ཤག་ཨ་དེ་སོ་ར་འདུག་ག་ཚང་མ་དེ་འདྲ་བྱེད་བྱེད་ཤིང་ལོ། ད་ང་ཚོ་ཡ་ད་ཁྲོམ་ས་ཨོ་པ་ནིང་བྱས་ར་ནས་MLAལ་སྒུག་བསྡད་ཡོད་རེད། ཨ་ནི་MLAལ་ར་ད་དེ་ཨ་མ་ཚོ་དེ་སྒུག་བསྡད་ད། ཨ་ནི་དེ་ད་རེ་ཌི་བྱེད་དེ་ཤག་འདི་རེ་ཌི་འདེབས་ཐུབ་པ་རེད། ཁོང་ཚོ་སྒུག་བསྡད་ཤག་ཁོང་ཚོ་གཞས་སྦྱངས་བསྡད་ཤག་ད། ཨ་འདི་རི་པོ་ཊར་འགྲོ་ཁ་ཤས་ཤི་ལེ་ཤི། འདི་ཚང་མ་ཡར་ཤི། ད་ཚང་མ་སྒུག་བསྡད་ཡོད་རེད་ད་ལྟ་དེ་ལ། འདི་ས་རེད། འདི་རེད། ང་ཚོ་MLAགི་ཕོན་རེད་ཤག་MLAགི་ཕོན། हाँ जी, हिंदी है सर, हाँ जी, हिंदी है। कितना साल से यहाँ पर है? यहाँ पे 35 साल हो गया सर, कम से कम। हाँ जी, बहुत साल हो गया सर। सब इधर आओ एक बार। अच्छा। फोटो लेंगे। आप सब इधर आओ। कहाँ से लाए हैं सब? सब पंजाब, दार्जिलिंग। ག་བ་ད་ཡོད་དེ། ཡང་ང་ཚོ་མི་ལན་ཚོ་དེ་སླེབས་ཤིག་སྟེ། सब बोल रहा है, मेरे को लोकल हमारा हमारा लोकल पार्टी लीडर्स भी आपका ये तो वो सबका शॉप है। कितने शॉप है? 17, 17 में। क्या क्या बेचते हैं? All items, winters के लिए। Winters, हाँ। All items. कैसे होते पूरे से आप? अच्छा है? हाँ, हाँ। गोल्ड ये होता है हमारे, ये क्या विंटर का पूरा गोल्ड का तो धंधा होता है। अभी गोल्ड सीजन आ रही है, क्लाइमेट चेंज हो रही है, सब लोग खरीद रहे हैं। MLA གི་བུ་དེ་གི་ད་གཅིག་ལས་རེ་ཤི་ར་ཡ་ཡིན་ན། ఈరోజు విజయవాడ సెంట్రల్ నియోజకవర్గంలో స్థానిక 36వ division INOX back side Samamurthy రోడ్లో ఇక్కడ టిబెట్ ప్రాంతం నుంచి వచ్చినటువంటి వ్యాపారస్తులు ఏర్పాటు చేస్తున్నటువంటి షాప్స్ ఏవైతే ఉన్నాయో ఈరోజు బోండా ఉమా గారి సపోర్ట్తో వాళ్ళకి ఇక్కడ ఎటువంటి ఇబ్బంది లేకుండా షాప్స్ అన్నింటినీ కూడా ఇక్కడ 15 సంవత్సరాల నుంచి వాళ్ళు ఏ ఇబ్బంది లేకుండా స్థానికంగా ఉన్నటువంటి మా నాయకులు, అదేవిధంగా స్థానిక ఎమ్మెల్యే బోండా ఉమా గారి ఆశీస్సులతో ఇక్కడ షాపులు ఏర్పాటు చేసుకోవడం, ఈ క్లైమేట్కి ఏదైతే చలికాలం రాబోతున్నటువంటి సమయం स्वीट में ओपनिंग है ना। अनि रि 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 ता रि बोल। ये मैं खरीद करेगा। हाँ? ए, अभी है? देखो, मेरे को, मेरे को देखे तो। བུ་ཡོད་ལ་ཟེར་བུ་ལ་ནི་སེ་ར་སྟོན་ད་ལ་ས་ནི་འོ་དེ་སེ་ར་སྟོན་དེ་རེད། བུ་མོ་རེད་ར། ཨ་ནི་སྟོན་དེ་ལ་ས། དེ་ཡིན་ཡ་MLA གི་བུ་རེད་ཤག MLA ཁོ་རང་དེ་བི་ཛི་ཡིན་ས་ར། ཨ་ནི་འོ་དེ་MLA གི་བུ་དེ་ད་ཁོ་གི་དེ་བྱེད་ཡོད་ས་རེད། ཨ་ནི་ལེགས་ད། དེ་རེད་ཤག་དེ་སེ་ར་སྟོན་དེ། ད་ལས་བྱ་ཚང་མ་ཡ། ད་ཁོ་རང་སྤུ་གུ་ལ་ད་དེ་ཞིག་བུ་མོ་ལ་ཡ། बराबर साइज चाहिए तो वो लेना है, थोड़ा बड़ा लेना है। बराबर ले लो। एक दे दे और क्या है? ད་དེ་ཅོ་ཙི་ད་བ་ག་ཞིག་དེ་ནས་ནས་བོ་ནི་ག་རེ། ད་ బోని మంచి. స్వామి బోని మంచి. ཅོ་ད་བ་ག་ཞིག་ད་བོ་ནི་ག་སོ། Okay, thank you. ད་བོ་ནི་ག་སྟེ་ཧོꯏ། First customer. Okay, thank you, thank you. Hand కూడా మంచిది. और एक सर है, ये पापा की। मोटा उमर सर हमारे को बहुत मदद करते हैं इसके लिए। ठीक है, ठीक है। Thank you, thank you, thank you. Thank you so much. Okay माँ। Thank you. Okay, कोई है तो प्रॉब्लम है तो हमको बोलो। Okay, thank you. དེ་ད་ང་ཚོ་རོགས་རམ་ཡག་པོ་རག་སོང་ལེ། ང་ཚོ་རྒྱ་གར་ཚོ་སླེབས་སོང་། ལོ་ཀལ་རྒྱ་གར་ཚོ། ལོ་ཀལ་ཚོ་སླེབས་སོང་། Bye. དེ་ཤི་ཡ་སང་ཆ། ཨ་ཚ་སོ་ཨེམ་ཨེལ་ཨེ་འགྲོ་སོ་ས་ད། ང་ཚོ་ལ་ཉི་མ་སྔ་མོ་འདུག་སྟེ། ཚ་ད། ད་ངེད་ཀྱི་ཡ་ཁྲོམ་ས་རེ་རེ་བཞིན་སྟོན་དགོས་ལོ། ཁྱེད་ཚོ་ལ། ཁྲོམ་ས་སྟོན་དགོས། ལ་ཁྲོམ་ས་སྟོན་དགོས་ར། ཁྲོམ་ས་ཊུར་བྱེད་དགོས། དེ་ང་ཚོ་ཕིགས་རེཊ་ནོ་བར་གེ་ནིང་རེད་ད། དེ་ད་ཁྲོམ་ས་དང་ཤོས་ད་ང་ཚོ་རོ་ཊེ་ཤན་ཡོད་མ་རེད་ད། འོ་ཡ་ད་ཨེ་འདི་རང་ད། ཟླ་བ་བཞི་པུ་ར་ད་ར་དེར་ད་ཉི་མ་ཡིན་ན་ང་ཚོ་རོ་ཊེ་ཤན་ར། འདི་ཁྲོམ་ས་དང་པོ་དེ་ད་སྟོན་འོ་ད་གཅིག་གཅིག་བྱས་ནས་ཡ། འདི་ཡ། ཨ་ད་སང་ཆུང་ཚོ་ཅི་རེད། ཅ་ལག་མཐོང་གི་རེད། ཅ་ལག་འདི་ཡག་པོ། ཁྲོམ་ས་རྣམ་པ་དང་པོ་གཉིས་པ་གསུམ་པ། ཅོ་ཅོ་ཅི་རེད་དེ། ཅོ་ཅོ་སྦྱིན་བདག་ལ་འདི་ད། ཅོ་ཅོ། ཅ་ལག་འདི་ཡག་པོ། ད། དེ་ནེག་སི་ཡང་ང་ཚོ་ཁྲོམ་ས་ལི་རེད། ང་ཚོ་ཁྲོམ་ས་བཞི་པ་ལྔ་པ་ང་ཚོ་རེད་ད་དེ། ཨ་མ་ད་ང་ཚོ་ཨེ་འདི་འགྲོ་རེད་ད། དེ་རིང་ཉི་མ་དང་པོ་ར་ཡ། དེ་ཉི་མ་དང་པོ་ར་ནི་ཨེ་འདི་འགྲོ་རེད་ད་ར། སེ་ཊིང་སེང་ཡོད་ག་འདི་ད་ཡི་དེ་བྱས། བཞི་པ་ལྔ་པ་དྲུག་པ་ང་ཚོ་བྱས་འདི་ད་བྱས་གི་ད། བདུན་པ་བརྒྱད་པ། བདུན་པ་བརྒྱད་པ་ཨ་ཅག་ཨ་ཅག་ཅིག་རེད། ཅོ་ཚི་ཟླ་བ་ཁོང་ཚོ་ཅིག་རེད། ལས་ད་ཀ་སི་ཊ་མར་ལས་ཤག་ལས། འདི་ཅོ་རྡོ་རྗེ་ཁོང་ཚོ་ཅིག་རེད། སྒོ་ཅོ་རྡོ་རྗེ་ཁོང་ཚོ་ཅིག་ད་ཟླ་བ་གསུམ་བེད་སྐོར་ད་ཟླ་བ་གསུམ་བཞི་ད་ག་རང་བསྡད་རེད། རོ་ཊེ་ཤན་ཡོད་མ་རེད། ད་ཁྱེད་ཚོ་ད་ག་རང་སྟོན་འོ་ར་ནི་ཞིག་འདི་ཅོ་བསྟན་འཛིན་དང་ཨ་ན་བདེ་ཆེན་ངོ་ཞིག་རེད། ཁོང་ཚོ་གཏོང་ད་སེ་ཊིང་ཨ་ཚར། ཨ་དེ་བོར་ཌི་དེ་ས་ཏེ་ལེ་གུ་ནས་བྲིས་ཡོད་ར། ཨ་དེ་དེ་ལ་ཨིན་ཇི་བྲིས་ཡོད་ད། Fixed rate no bargaining ལ་བྲིས་ཡོད། ཨ་དེ་ང་ཚོ་ཨ་ཅག་སྐལ་བཟང་ག་ཅིག་རེད་ཁྲོམ་ས། ཨ་ཅག་སྐལ་བཟང་ལགས། གོ་རེ་སྐལ་བཟང་། ང་འོ་ན་རྒྱ་སྐད་ལ་ད་ལྟ་རང་ལས་འདི་ད་ལས་ར་ཁྲོམ་ས་ཨོ་པ་ནིང་བྱེད་ར། འདི་ཕིག་སི་རེཊ་ལས་འདི་སྦྱར་ཤོར་ད། ད། ཨ་ཅག་སྐལ་བཟང་ཁྲོམ་ས་དེ་ད། ཁྲོམ་ས་གཉིས་ཡོད་ད་འདི། འདི་ནེག་སི་ཅོ་བསོད་ནམས་ཁོང་ཚོ་ཅིག་རེད། ཅོ་བསོད་ནམས་ཁོང་ཚོ་ཅིག་ད། ཧའི་ཧའི་ཁོང་ཚོ། ཨ་འདི། ཨ་ན། ད་ཤི་ལེ་ཨ་ན། ཨ་འདི་ད། ཨ་ནི། ད་འདི་རེད། ག་རེ། ལི་ཌར་ག་ཅིག་ཁྲོམ་ས་རེད་ལཱ་སི་འདི། ཨན་འདི་སི་ཊོར་རུམ་ང་ཚོ་ཡ་དགོང་དག་ཌིའུ་ཊི་དེ་བ་རོ་དེ་བཞིན་ཉིན་རེ་ལུ་ས་ད་དེ་ཚོ་རེད་དེ་ལ་ར། ཨན་འདི་ལི་ཌར་ག་ཁྲོམ་ས། ཨོ་ད་ཁྲོམ་ས་ལ་བསྡད་དེ་རེད། དེ་རིང་ཉི་མ་དེ་ད་ག་རང་ལ་རྫོགས་སོང་ད། ཀ་སི་ཊ་མར་སླེབས་ཤག་ངའི་ཁྲོམ་ས་ལ་ཡ་ཁ་ཚ་ས་ལ་ཁོ་ཧེན་ཌལ་བྱེད་ཤག་ཨོ་ད་དམིགས་བསལ་ག་ལ་མི་འདུག་ཡོད། ཨ་ནི་དེ་རིང་ཨོ་པ་ནིང་ད་དཔེ་ཡག་པོ་བྱུང་སོང་། ཨ་ནི་ཨེམ་ཨེལ་ཨེ་གི་བུ་སླེབས་ཤག་ར། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་དེ་ནས་སུ་ཡང་ཨ་ནི་ཁ་རེ་བི་ཌིའོ་རྒྱག་རག་མ་སོང་། དམིགས་བསལ་གྱི་ཨ་ནི་ང་ཚོ་ཀ་སི་ཊ་མར་དོ་ལས་དེ་ཕྱིན་ཡ། ཨ་ནི་དམིགས་བསལ་གྱི་བི་ཌིའོ་རྒྱག་རག་མ་སོང་། ཨ་ནི་ཡ་ཡ་ཨ་ནི་ངའི་བརྙན་ཐུང་དེ་ད་ག་རང་ཙམ་ལ་མཚམས་བཞག་དགོས་བསམ་སོང་། ཨ་ནི་ངས་མཇུག་སྡོམ་དེ་བཟོས་མི་འདུག་ཨ་ནི་ངས་འོ་དེ་མཇུག་སྡོམ་བཟོས་ཡོད་ར། ཨ་ནི་ངའི་བརྙན་ཐུང་དེ་སྣང་བ་འགྲོ་ཡོད་ན་like, comment, share, subscribe དེ་ཚོ་བྱེད་བྱེད། ཡ་ཡ་ཨ་ནི་ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་ཆོག་ཨ་ནི་རྗེས་མ་བརྙན་ཐུང་ད་ག་རེ་བཟོ་འོ་ད་མིག་ལྟ་ནས་ཨ་ནི་ངས་དེ་ཚོ་ལ་སྟོན་གི་བསྡད་བྱེད། ཨ་དེ་ད་ཁྲོམ་ས་བན་བྱེད་དགོས་རེད། ཨ་དེ་རིང་གི་ཉིན་མོ་དེ་ད་ག་རང་རེད་ད།